འབྱུང་ལྡན་301་བོད་ལྕགས་མོ་གླང་གི་གནམ་ལོ་གསར་དུ་ཚེས་པའི་དགའ་སྟོན་ལ། ངས་ནོར་ཝེ་རླུང་འཕྲིན་ཁང་བརྒྱུད་ནས་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་རིགས་སྤུན་ཟླ་ཡོངས་དང་། ལྷག་པར་དུ་གནམ་ལོ་གསར་ཚེས་འདི་བརྩི་སྲུང་བྱེད་བཞིན་པའི་གི་མི་རིགས་སྤུན་ཟླ་ཡོངས་ལ་མཛའ་བརྩེ་ལྡན་པའི་ངང་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། མ་འོངས་ལོ་ཟླ་འདིའི་ནང་ལོགས་ལ་རྣམ་པ་ལྷན་རྒྱས་སྐུ་ཁམས་གསལ་ཐང་དང་བྱ་བ་ལམ་འགྲོ། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས་པའི་གི་མི་ཚེ་ཅིག་སྐྱེལ་ཐུབ་ཡས་ཀྱི་སྨོན་ལམ་དང་། ད་དེ་ཙམ་མ་ཡིན་པ་སྨོན་ལམ་ཙམ་བརྗོད་པ་མ་ཡིན་པ། སོ་སོ་རང་རང་ངོས་ནས་ཡང་དེ་འདྲའི་གི་བདེ་སྐྱིད་ཕུན་སུམ་ཚོགས་པའི་གི་ཨ་ནི་ཡོང་ཡ་ལ་འགྲོ་ཡ་ལ་སོ་སོ་ལུས་ངག་གི་སྒོ་གསུམ་གི་སྤྱོད་པ་ལ་རག་ལས་བསྡད་པ་རེད། དེ་འདྲ་ཡིན་དུས་ག་ལ་སོ་སོ་སྒོ་གསུམ་སྤྱོད་པ་དེ་ཡ་རབས་ཚུལ་དང་ལྡན་པ་ཅིག་བྱེད་ཐུབ་ཡ་ལ། དཔེར་ན་ལུས་ཀྱི་སྒོ་ནས་འཕྲོག་བཅོམ་རྡུང་གསུམ་རྡུང་བསད་ལ་སོགས་པ་མ་ཡིན་པ། ཨ་ནི་ཅིག་ག་རེ་ཟེར་ནས་གཞན་ལ་ཕན་ཐོགས་པའི་གི་ད་ཅིག་ཕྱག་ལས་མང་པོ་ཅིག་གནང་ཡ་ཡོད་རེད། དེ་འདྲའི་གི་ཐོག་ནས་ད་ལུས་ཀྱི་ཐོག་ནས་བྱས་པ་དང་ངག་གི་སྒོ་ནས་ཡང་ཅིག་ང་ཚོ་དེང་སང་སྤྱི་ཚོགས་དྲ་རྒྱ་ཐོག་ལ་འདྲ་མིན་བཤད་ནས་སྤྱི་ཚོགས་དཀྲུག་ཡ་དང་། སྤྱི་ཚོགས་འཁྲུག་འགྲོ་བའི་སྐད་ཆ་དེ་ཚོ་འཁྲུག་གཞི་ལ་སོགས་པ་མ་ཡིན་པ། དངོས་གནས་ཀྱི་དྲང་པོ་དང་བདེན་པ་གཡོ་སྒྱུ་མེད་པའི་སྐད་ཆ་ཨ་ནི་དེ་འདྲའི་གི་གསུང་ཐུབ་པ་དང་། ལྷག་པར་དུ་འཛམ་གླིང་འདི་ལ་ཅིག་ཚང་མ་ལ་ཕན་ཐོགས་པའི་གི་དེ་བཀའ་སློབ་ལམ་སྟོན་ཨ་ནི་ཅིག་ཞི་བདེ་བསྐྲུན་ཐུབ་ཡས་གི་ཅིག་ལེགས་སྐྱེས་ཕུལ་ཐུབ་ཡས་གི་ཨ་ནི་ད་ལེགས་བཤད་བཟང་པོ་ཅིག་གསུང་ཐུབ་པ་ཡིན་ན། དེ་དེ་ངག་གི་སྒོ་ནས་ཡང་ཁོ་ཅིག་སོ་སོ་གི་བདེ་སྐྱིད་དེ་འབྱུང་ཡ་ལ་དེ་གཞི་ཅིག་ཆགས་གི་རེད། དེ་ག་ནང་བཞིན་གྱི་ད་ཡིད་ཀྱི་སྒོ་ནས་མི་ལ་ཅིག་གནོད་སེམས་དང་སྡུག་སེམས་སྡང་སེམས་ལ་སོགས་པ་མ་འཆང་བ་བྱས་ནས། ཨ་ནི་ཅིག་མི་ལ་ཅིག་ལྷག་བསམ་རྣམ་དག་པའི་སྒོ་ནས་ཕན་སེམས་དང་ལྡན་པ། གཞན་ཕན་གྱི་བསམ་པ་དང་ལྡན་པ། འོ་དེ་འདྲའི་གི་བསམ་བློ་བཏང་ནས་ད་ཅིག་སོ་སོ་ཐོག་མེད་ནས་ག་རེ་ཟེར་ནས་མི་ལ་ཨ་ནི་ཕན་གྱིས་མ་ཐོགས་ན་གནོད་ཀྱིས་མ་བྱ་བསམ་པའི་གི་བསམ་བློ་དེའི་ཐོག་ནས། དེ་ནི་ད་ཅིག་མི་འཛམ་གླིང་འདིའི་ཐོག་ལ་ནི་ད་ཅིག་སེམས་ཅན་བཟང་པོ་ཅིག་སྐྱེ་ཐུབ་པ་ཡིན་ན། ཨ་ནི་གཞན་ལ་ཕན་ཐོགས་ཡ་གི་ད་ཅིག་བསམ་བློ་དེའི་གི་དབང་གིས་སོ་སོ་ལ་ཡང་བདེ་སྐྱིད་ཡོང་གི་རེད། མི་ལ་ཡང་བདེ་སྐྱིད་ཡོང་ཡ་དེ་འདྲ་རེད། ད་ཅིག་ཁོང་ཁྲོ་ཅིག་ལངས་བསྡད་ན་སོ་སོ་ལ་ཡང་སྐྱིད་པོ་མ་ཡོང་བ་ཅིག་དང་། མི་ལ་ཡང་ཅིག་ག་རེ་ཟེར་ནས་མ་བདེ་བ་ཅིག་ཆ་ཚང་མ་ཡོང་དུས་དེ་དེའི་སྒང་སོ་འཇིག་རྟེན་གྱི་ཆོས་ཉིད་ཀྱི་མཐོང་དུས་དེ་དེ་ཚོ་ཚང་མ་དེ་སོ་སོ་ལུས་ངག་ཡིད་གསུམ་གྱི་སྤྱོད་པ་ཚང་མ་དེ་ཡང་དག་པ་ཅིག་བྱེད་ཐུབ་པ་ན་སོ་སོ་ལ་བདེ་སྐྱིད་ཡོང་བ་དང་ཚེ་རིང་བ་དང་ནད་མེད་པ་དེ་ཚོ་ཚང་མ་དེ་རྒྱུ་རྐྱེན་དེ་དེའི་གི་རྒྱུ་དེ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ག་ལ་དེ་དེ་འཇིག་རྟེན་ཆོས་ཉིད་རེད། འོ་དེ་འདྲ་ཡིན་དུས་དེའི་ཐོག་ནས་དེ་སོ་སོ་གི་ལུས་ངག་སྤྱོད་པ་དེ་ཚུལ་དང་ལྡན་པ། དཔེར་ན། འགྲོ་བ་མིའི་མི་ཆོས་དང་མཐུན་པ། དམ་པའི་ལྷ་ཆོས་དང་མཐུན་པའི་ཐོག་ནས་སྤྱོད་པ་ཅིག་བྱེད་ཐུབ་པ་དང་། ལྷག་པར་དུ་ང་རང་ཚོ་བོད་མི་རིགས་ཀྱི་ད་ཡ་རབས་སྤྱོད་བཟང་དེ། མི་ཉམས་རྒྱུན་འཛིན་དང་ཉམས་པ་གོང་འཕེལ་བྱེད་ཡ་དེ་གལ་ཆེན་པོ་ཅིག་ཐོག་ནས། ད་སོ་སོ་གི་ལུས་ངག་ཡིད་གསུམ་ཚུལ་དང་ལྡན་པ་ཅིག་བྱེད་ཐུབ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་གཉིས་པ་དེ་ང་རང་ཚོ་གཞིས་བྱེས་བོད་མི་ད་ཡོངས་ཀྱི་གི་ལས་འགན་གཙོ་བོ་དེ་ནང་ཕན་ཚུན་དམ་ཚིག་གཅིག་པ་དང་། ཨ་ནི་གཅིག་ཕན་གཅིག་གྲོགས། ཨ་ནི་གཅིག་ནང་ཕན་ཚུན་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཐོག་ནས། ཨ་ནི་གཅིག་རང་རྒྱལ་གཞན་ཕམ་རང་རྒྱལ་གཞན་ཕམ་གྱི་བསམ་བློ་དེ་དོར་ནས། ད་ཅིག་འགྲོ་བ་མིའི་སྤྱི་ཡོངས་ལ་བསམ་བློ་ཅིག་གཏོང་མ་འདུག་ན། བོད་མི་རིགས་འདི་ནང་ཁུལ་ལ་བདེ་བ་ཅིག་དང་ལྡན་པ་ཅིག་ད་བདེ་བ་ཅིག་ཡོང་ཐུབ་ཡས་ཀྱི་དགོངས་པ་བཞེས་ཅིག་དེ་ནས་ད་ཅིག་དེའི་གཞི་རྩའི་ཐོག་ནས། ད་འགྲོ་བ་མིའི་སོ་སོ་གི་རང་རང་གི་ད་སྐད་དང་ཡི་གེ་ལ་སོགས་པ་དེ་བདག་པོ་རྒྱག་ཡས་དང་། དེ་ཕ་མེས་ནས་ད་ལྟ་བར་དུ་སོ་ཨ་ནི་ཉམས་ཆག་མ་འགྲོ་བ་འདི་འདྲའི་བདག་པོ་བྱུང་བསྡད་པ་དེ་ང་རང་ཚོ་མི་རབས་འདི་གི་ཡང་མི་རབས་རྗེས་མ་ལ་ཡང་རྩིས་སྤྲོད་ཐུབ་ཡས་གི་དེ་ལས་འགན་དེ་གལ་ཆེན་པོ་ཅིག་ཆགས། འདི་དེ་སོ་སོ་སྐད་དང་ཡི་གེ་ལ་སོགས་པ་སྦྱང་སྤྱོད་སྤེལ་གསུམ་བྱས་དེ་དག་ལ་འབད་བརྩོན་གནང་རོགས་ཅིག་ལབ་ནས་དེ་འབོད་སྐུལ་ཞིག་ཞུ་ཡ་ཅིག་དང་། ད་མཐའ་དོན་དེ་ཨ་ནི་འཛམ་གླིང་འདི་ལ་ཞི་བདེ་གྱི་ཕྱག་ལས་གནང་བཞིན་པའི་རླབས་ཆེན་གྱི་སྐྱེས་བུ་མང་པོ་གཙོས་པའི་བསྟན་འཛིན་གྱི་སྐྱེས་བུ་གང་ན་སུ་བཞུགས་རྣམས་ཀྱི་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྨོན་འདུན་དང་བཅས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ནོར་ཝེ་བོད་ཀྱི་རླུང་འཕྲིན་གྱི་ལས་རིམ་འདི་ཡིན་གྱི་གཞིས་བྱེས་གཉིས་ལ་ཡོད་པའི་ཆོས་གྲོགས་སེར་སྐྱ་ཕོ་མོ་ཡོངས་ལ་རབ་བྱུང་17པའི་ལྕགས་མོ་གླང་གི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་ལ་མཛའ་ཞིང་བརྩེ་བའི་ འཚམས་འདྲི་དང་འབྲེལ་བའི་ཐོག་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལོ་གསར་པ་འདིའི་ནང་ལ་བཀྲ་ཤིས་བདེ་ལེགས་ཡང་དག་པ་ཅིག་ཡོང་ཐུབ་དང་མི་ཐུབ་དེ་གཙོ་བོ་སོ་སོ་རང་ཉིད་ཀྱི་ལས་ལ་རག་ལས་ཀྱི་ཡོད་རེད། རང་ཉིད་ཀྱི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ལ་རག་ལས་ཀྱི་ཡོད་རེད། རང་ཉིད་ཀྱི་བསམ་པ་ལ་རག་ལས་ཀྱི་ཡོད་རེད། བསམ་པ་བཟང་པོ་ཡོད་ན་དེའི་རྐྱེན་གྱིས་རང་བཞིན་གྱིས་བྱ་བ་བཟང་པོ་བྱས་པའི་ཐོག་ནས་དེ་ནས་འབྲས་བུ་ཡང་བཟང་པོ་ཅིག་ཏན་ཏན་ཐོབ་ཐུབ་པ་ཡོང་གི་ཡོད་རེད། བསམ་པ་ངན་པ་ཅིག་ཡོད་པ་ཡིན་ན་དེའི་རྐྱེན་གྱིས་བྱ་བ་ངན་པ་བྱས། དེ་ལ་བརྟེན་ནས་འབྲས་བུ་ངན་པ་སྡུག་བསྔལ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཚང་མས་བདེ་སྡུག་གི་འབྱུང་ཁུངས། བདེ་སྡུག་གི་གཞི་རྩ། བདེ་སྡུག་གི་རྒྱུ་ལ་གཟབ་གཟབ་བྱེད་དགོས་དེ་ཞེ་དྲག་གལ་ཆེན་པོ་རེད། ད་ལྟ་ང་ཚོ་ངོས་ནས་གཟབ་གཟབ་བྱེད་དགོས་ས་དེ་བདེ་སྡུག་གི་རྒྱུ་དེ་ལ་ཡིན་པ་རེད། ལས་དེ་ལ་གཟབ་གཟབ་བྱེད་དགོས་ཀྱི་རེད། ལས་ལ་གཟབ་གཟབ་བྱས་ནས་ལས་བཟང་པོ་སྒྲུབ། ངན་པ་སྤངས་པ་ཡིན་ན་རང་བཞིན་གྱིས་དེ་ནི་སོ་སོའི་འདོད་དོན་འགྲུབ་པ་ཅིག་ཡོང་གི་ཡོད་རེད། ལྷག་པར་དུ་ང་ཚོ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་རྗེས་འབྲང་པ་སློབ་མ་ཅིག་ཆགས་བསྡད་ཀྱི་ཡོད་དུས། གཙོ་ཆེ་ཤོས་བླ་མའི་བཀའ་སྒྲུབ་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་དགོས་ཀྱི་ཡོད་རེད། སྤྱིར་བཏང་རྒྱལ་བ་རིན་པོ་ཆེ་གི་བཀའ་སོ་སོས་གོ་བ་ཙམ་དང་། སོ་སོས་དེའི་དོན་དག་དེ་ཤེས་པ་ཙམ་དང་། ཤེས་ནས་གཞན་ལ་བཤད་ཐུབ་པ་ཙམ་གྱིས་དེ་ནས་བཀའ་སྒྲུབ་ཐུབ་པ་ཅིག་ཡོང་ཐུབ་པའི་ངེས་པ་ཡོད་མ་རེད། དེ་འདྲ་ཡིན་དུས་བཀའ་སྒྲུབ་ཡག་ལ་བཀའ་སློབ་གནང་བཞག་པའི་དོན་དག་དེ་ཚོ་སོ་སོས་བསམ་བློ་བཏང་། སོ་སོས་དེའི་ཐོག་ལ་ཉམས་ལེན་བྱས། དེའི་ཐོག་ལ་སོ་སོས་ཀྱི་སྒོམ་ཉམས་ལེན་བྱེད་ཐུབ་པ་ཡིན་ན་ཏན་ཏན་རྒྱལ་བ་རིན་པོ་ཆེ་གི་བཀའ་ཡི་དོན་དག་དེ་སོ་སོའི་སེམས་ལ་འཇགས་པོ་ཅིག་དང་། སོ་སོའི་སེམས་ལ་འཇུག་པོ་ཅིག་དང་། སོ་སོའི་སེམས་ལ་ངེས་པོ་ཅིག་ཡོང་བའི་ཐོག་ནས་དེ་ནི་ལག་ལེན་ལ་བསྟར་ཐུབ་པ་ཅིག་ཏན་ཏན་ཡོང་གི་ཡོད་རེད། སྤྱིར་བཏང་རྒྱལ་བ་རིན་པོ་ཆེ་གིས་བཀའ་མང་པོ་གནང་ཡོད་ཚད་ཚང་མ་སྒྲུབ་དགོས་ཀྱི་ཡོད་རེད། ལྷག་པར་དུ་2016ལོ་ལ་དེ་ནས་ང་ཚོ་ཡ་རབས་སྤྱོད་བཟང་གི་རིམ་པ་དེ་ལ་ཏོག་ཙམ་མར་བབས་བསྡད་པ་རྣམ་པ་འདི་འདྲ་གཟིགས་འདུག་སེ་བཀའ་གནང་ཡོད་རེད། དེ་ནས་རེ་ཟུང་རེ་ཟུང་གིས་དེ་ནས་ཕྱོགས་འགལ་འཐེན་འཁྱེར་བྱེད་ཀྱི་འདུག་དེ་ཡིན་དུས་དཔེ་མི་སྲིད་པའི་བློ་ཕམ་བྱུང་ཟེར་ནས་བཀའ་གནང་ཡོད། དེ་ཚོ་གི་བཀའ་གནང་བཞག་པ་དེ་ཚོ་སོ་སོའི་སེམས་ལ་རྟག་ཏུ་དྲན་དགོས་ཀྱི་ཡོད་རེད། སོ་སོའི་སེམས་ལ་དོ་རྟག་ཏུ་བཅངས། དོན་དག་དེ་ཚོ་ཉམས་ལེན་བྱས་ནས་དེ་ནས་འབྲས་བུ་བཟང་པོ་སྒྲུབ་ཐུབ་པ་དང་། ལྷག་པར་དུ་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཐུབ་པ་ཏན་ཏན་ཡོང་གི་ཡོད་རེད། ང་ཚོ་གཞིས་བྱེས་ཚང་མ་ལོག་གིས་དེ་གཙོ་བོ་སེམས་པ་བཟང་པོ་དང་སྤྱོད་པ་བཟང་པོ་བྱེད་ཐུབ་པ་ཡིན་ན་རང་བཞིན་གྱིས་འབྲས་བུ་ཕུན་སུམ་ཚོགས་པ་ཅིག་ཡོང་ཐུབ་པ་ཡིན་དུས་དེའི་ཐོག་ནས་མིང་དོན་མཚུངས་པའི་ནི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཅིག་ཡོང་ཐུབ་ཀྱི་ཡོད་རེད། དེ་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་དབུས་པའི་དེ་ནས་ཆོས་བརྒྱུད་རིས་སུ་མ་ཆད་པའི་བསྟན་བདག་བླ་ཆེན་རྣམ་པ་སྐུ་ཚེ་ཞབས་པད་བརྟན་པ་དང་མཛད་པ་འཕྲིན་ལས་རྒྱས་པ་དང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། བོད་རྒྱལ་ལོ་2148ལྕགས་གླང་གནམ་ལོའི་རང་ས་གསར་དུ་བཞད་པའི་དགའ་སྟོན་རྟེན་འབྱུང་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གནམ་ལོ་འདི་ཨ་ནི་ག་སོ་རེད། ཨ་ནི་ཕན་བདེ་མ་ལུས་པ་འབྱུང་བའི་གཞི་རྩ། ཨ་ནི་རྒྱལ་བའི་བསྟན་པ་རིན་པོ་ཆེ་སྤྱི་སྒོས་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། ལྷག་པར་དུ་ཡང་རང་ཅག་ཁ་བ་རི་པ་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བྱེད་མཚུངས་པ་མེད་པའི་མཐུ། དཔལ་བཟང་པོའི་དབུས་བསྟན་འཛིན་གྱི་སྐྱེས་བུ་བཟང་པོ་རྣམས་དམ་པ་རྣམས་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། འཇིག་རྟེན་གྱི་ཁམས་ཐམས་ཅད་སུ་དམག་འཁྲུག་མུ་གེ་མི་མཐུན་པའི་དགེ་ཚོགས་ཐམས་ཅད་ཉེ་བར་ཞི་ནས་ཨ་ནི་མཐུན་རྐྱེན་དཔལ་འབྱོར་ཕུན་སུམ་ཚོགས་པ་འབྱུང་བ་དང་། ལྷག་པར་དུ་ཡང་རང་ཅག་ཁ་བ་རི་པ་རྣམས་ཀྱི་ཨ་ནི་དབྱིངས་ལ་གནས་པའི་འདོད་དོན་ཨ་ནི་བོད་ཡུལ་རང་མི་དང་རང་བཙན་གཙང་མའི་བདེན་མཐའ་མྱུར་དུ་གསལ་ཏེ་གཞིས་བྱེས་ལྷན་འཛོམས་ཡོང་བའི་ཨ་ནི་ལྷན་འཛོམས་ཡོང་བ་གི་བཀྲ་ཤིས་སྨོན་འདུན་དང་བཅས་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། གཞིས་བྱེས་གཉིས་ཀྱི་བོད་མིས་གཙོས་པའི་ བོད་སྐད་མཁྱེན་མཁན་ཚང་མ་ལོ་ལ་ཐོག་མར་ད་རེས་བོད་ལྕགས་གླང་གནམ་ལོ་གསར་བཞད་ཀྱི་དགའ་སྟོན་ལ་དེ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་ང་རང་ཚོ་ལོ་གསར་དེ་ཐུག་པ་རེད། དེ་ཡིན་ནའི་ལོ་གསར་སྐབས་ལ་ང་རང་ཚོ་སྲོལ་རྒྱུན་གྱི་ད་མཛད་སྒོ་མང་པོ་ཞིག་གནང་ཡོད་རེད། དེ་ཕུད་པའི་ཨ་ནི་དེ་མིན་ང་རང་ཚོ་ད་ཕན་ཚུན་དགའ་ཉེ་ཚང་མ་ལོ་ཚང་འཛོམས་ཀྱིས་ཨ་ནི་ཐོག་གྲོ་རུ་གནང་བའི་སྲོལ་དེ་འདྲ་ཡོད་རེད་བ། ད་དེ་ཡིན་དུས་དེ་འདྲའི་སྐབས་ལ་ད་དེང་སང་ང་རང་ཚོ་བོད་ནང་ལ་ཡིན་ན་ཡང་དཔལ་འབྱོར་གྲ་རྒྱས་ཕུན་སུམ་ཚོགས་པ་ཅིག་བྱུང་ཡོད་པ་ཡིན་ཙང་ཨ་ནི་ཅིག་ད་གསོལ་ཚིགས་ལ་སོགས་པ་དེ་ཚོ་གང་ག་ལོག་ལ་ཡང་ཨ་ནི་ཅིག་རྒྱས་སྤྲོས་ཆུད་ཟོས་སུ་མ་འགྲོ་བ། ཨ་ནི་བག་མེད་ལོངས་སྤྱོད་སུ་མ་འགྲོ་བ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་ཅིག་ད་དྲན་སྐུལ་ཞུ་ཡ་འདྲ་ཞིག་ཡིན། གང་ལགས་ཟེར་ན་ད་འཛམ་བུ་གླིང་གི་ནང་ལོགས་ལ་ཡོངས་ཀྱི་ཐོག་ལ་བསམ་བློ་བཏང་པ་ཡིན་ན་ཨ་ནི་ད་ཟ་རྒྱུ་མེད་པ་མང་པོ་ཅིག་ནི་དཀའ་ངལ་འཕྲད་བསྡད་ཡོད་རེད། ཨ་ནི་ཉེ་ཆར་རང་གོ་ཡག་ལ་ད་འཛམ་བུ་གླིང་གི་ནང་ལོགས་ལ་ཨ་ནི་འབྲུ་རིགས་འདི་དུམ་བུ་གསུམ་ལ་བཏང་པའི་ཆ་གཅིག་དེ་འཕྲོ་བརླག་འགྲོ་གི་འདུག་ཟེར། འོ་འདི་འདྲས་གསུང་གི་འདུག་ད་འདིའི་གཙོ་བོ་ཡར་རྒྱས་ཕྱིན་པའི་རྒྱལ་ཁབ་ནང་ལ་དཔལ་འབྱོར་གྲ་རྒྱས་ཡོད་པའི་གི་དེ་ཚོའི་ནང་ལོགས་ལ་ཨ་ནི་གསོལ་སྟོན་ཡིན་ན་འདྲ། ཟ་ཁང་ཡིན་ན་འདྲ། ཨ་ནི་ད་མང་པོ་ཅིག་གིས་རྒྱས་སྤྲོས་བག་མེད་བྱས། མང་པོ་ཅིག་བཟོས། ཨ་ནི་ཅིག་ངོམ་ཡག་འདྲ་པོ་འོ་འདི་འདྲས་བྱས་བྱས་ཨ་ནི་འཕྲོ་བརླག་མང་པོ་ཞིག་འགྲོ་གི་ཡོད་རེད། དེ་འདྲས་ཡིན་དུས་འདི་ཚོའི་ཐོག་ལ་ཨ་ནི་གཟབ་གཟབ་གནང་དགོས་ཡག་ཅིག་གལ་ཆེན་པོ་རེད་འདུག་ཨ་ནི་གཉིས་པ་དེ་ད་ང་ཚོ་འཕྲོད་བསྟེན་གནང་དགོས་ཡག་དེ་གལ་ཆེན་པོ་ཅིག་འདུག་མཐོང་གི་འདུག་ད་འཕྲོད་བསྟེན་དེ་ལ་ང་ཚོ་ཁག་གཉིས་རེད། གཅིག་གི་ལུས་པོའི་འཕྲོད་བསྟེན། ཨ་ནི་གཅིག་དེ་ང་ཚོ་སེམས་པའི་འཕྲོད་བསྟེན་གཉིས་ཡིན་དུས། ད་ལུས་པོའི་འཕྲོད་བསྟེན་དེ་ལ་ཆ་བཞག་པ་ཡིན་ན། སྤྱིར་གྱི་ང་རང་ཚོ་སྤྱིར་བཏང་གི་འཛམ་གླིང་ནང་ལ་བཤད་པ་ཡིན་ན་ད་ཁོར་ཡུག་དེ་ལ་ཚབས་ཆེན་གྱི་དོ་ཕོག་གི་སྐྱོན་བཏང་ཡོད་པ་ཡིན་ཙང་། ཨ་ནི་ཅིག་ད་འབྱུང་བ་བཞི་འཁྲུགས་ནས། ཕྱིའི་འབྱུང་བ་བཞི་འཁྲུགས་ནས་ཅིག་ད་ཆུ་ལོག་ཡོང་ཡ། མེ་ཡོང་ཡ། ས་ཡོམ་ཡོང་ཡ། ཨ་ནི་ནད་འཁྲུགས། ད་མུ་གེ། བྱ་ནད། མི་ནད། ཕྱུགས་ནད། ད་མང་པོ་ཅིག་ཐོན་ཡོང་གི་ཡོད་རེད། དེ་ཚོ་ཚང་མ་རང་བྱུང་ཁོར་ཡུག་ཁོ་རང་རང་གིས་རང་སྲུང་བྱེད་ཡག་གི་ནུས་པ་དེ་ལ་གཏོར་སྐྱོན་སོང་བ་ཡིན་ཙང་ད་དེ་ཡོང་གི་ཡོད་མ་རེད། འོ་འདི་ནང་བཞིན་གྱི་དེ་ང་རང་ཚོའི་ལུས་ལ་ཡང་དེ་ནས་ཅིག་ད་གཟབ་གཟབ་མ་བྱས་ན་འདིར་རང་སྲུང་བྱེད་ཡག་གི་ནུས་པ་དེ་སྐྱོན་ཆགས་པ་ཡིན་ན་ན་ཚ་མང་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་འཕྲོད་བསྟེན་དེ་ལ་གལ་ཆེན་པོ་ཅིག་གནང་དགོས་ཡ་གལ་ཆེན་པོ་ཞིག་ད་དེ་གའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ནང་ལ་རྟེན་ཅིང་འབྲེལ་འབྱུང་མ་གཏོགས་པའི་ཆོ་ག་ཡོད་པ་མ་ཡིན་ནོ་གསུངས་པ་ནང་བཞིན་གྱི་ཕྱིའི་འབྱུང་བ་བཞི་གི་ཁོར་ཡུག་ལ་བརྟེན་ནས་ཨ་ནི་སྐྱོན་ནང་ལོགས་ལ་ཡང་མང་པོ་ཡོང་ཡ། དེ་ལ་བརྟེན་ནས་རང་གི་ང་རང་ཚོ་ནང་ལོགས་སེམས་ཅན་ཚང་མ་ལོག་གི་བདེ་ཐང་ལ་ཡང་སྐྱོན་ཡོང་ཡ། ད་དེ་འདྲས་ཕར་ཚུར་དཔེ་གཅིག་གིས་གཅིག་གིས་འབྲེལ་བསྡད་ཡོད་རེད་པ། ང་རང་ཚོ་འཛམ་བུ་གླིང་འདི་དྲ་བ་ལྟ་བུ་རྟེན་འབྲེལ་གཅིག་གིས་གཅིག་གིས་འབྲེལ་བྱས་ཡོད་རེད། དེ་ཡིན་དུས་ཨ་ནི་ཁོར་ཡུག་ལ་དོ་སྣང་གནང་ཡ་རེད། འཕྲོད་བསྟེན་གནང་ཡ་རེད། འདི་གའི་ཚང་མ་ལོ་དེ་ནས་གལ་ཆེན་པོ་ཞིག་རེད། ཨ་ནི་གཉིས་པ་ང་ཚོ་ད་སེམས་ཀྱི་འཕྲོད་བསྟེན་གྱི་ཐོག་ལ་རེད། ད་སེམས་ཀྱི་འཕྲོད་བསྟེན་དེའི་ཐོག་ལ་ང་རང་ཚོ་ནང་པའི་ཆོས་ཀྱི་གཙོ་བོ་ཁྱད་ཆོས་རེད་པ་རེད། ད་དེ་ན་མང་པོ་ཅིག་ཡོད་རེད། དེ་ཡིན་ན་ཡང་གི་གལ་ཆེ་ཤོས་ཤིག་ང་རང་ཚོ་སེམས་དེ་མར་ལྷོད་ལྷོད་ཞིག་བསྡད་ཡ་གལ་ཆེན་པོ་རེད་འདུག་གང་ཡིན་ཟེར་ན་ང་རང་ཚོ་གི་ན་ཚ་འདི་གཙོ་བོ་མང་པོ་ཅིག་སེམས་ཀྱིས་བཟོ་གི་ཡོད་རེད། ཁ་ལག་གིས་བཟོ་གི་ཡོད་རེད། ད་གིན་གོང་ལ་ཞུས་པ་གཉིས་དེ་ང་ཚོ་སེམས་ཀྱིས་བཟོ་གི་ཡོད་རེད། སེམས་ཀྱི་ནང་ལོགས་ཀྱི་དེ་ནི་ཅིག་ང་རང་ཚོ་བོད་པའི་སྨན་གཞུང་ནང་ལ་ཡོང་གི་འདུག་བ། ཨ་ནི་གཙོ་བོ་འདི་དེ་ནི་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ནད་རིགས་404་འདི་ག་ཡོང་གི་ཡོད་རེད། རྒྱུ་འདི་དེ་ཡོང་པའི་སྒང་ལ་གང་ཡིན་ཟེར་ན་དེ་ནི་སེམས་འདི་ཅིག་འདོད་པ་ཆེ་དྲགས། ཡང་ན་དེ་ནི་འདོད་པ་དེ་ལ་འགལ་རྐྱེན་བྱུང་སོང་ན་ཁོང་ཁྲོ་ད་ཅིག་ཆེ་དྲགས། དེ་འདྲས་ཀྱི་སྟེང་ལ་དེ་ནི་སེམས་མ་སྐྱིད་པ་དང་རླུང་ཕར་གཟུགས་པོའི་ནང་གི་འབྱུང་བ་དེ་གའི་ཕར་ཚུར་འཁྲུག་འཁྲུག་ཡོང་པའི་སྒང་ལ་ན་ཚ་དེ་ཡོང་གི་ཡོད་རེད་པ། འོ་ད་འདི་སྐད་དུ་མ་ཞི་བར་བྱེད་པ་ལ་ཨ་ནི་ད་ནང་ཆོས་དེ་མཆོག་ཏུ་གྱུར་པ་རེད་དེ། ད་འདིའི་ནང་ལ་གལ་ཆེ་ཤོས་དེ་ད་ལྟ་ཁ་ཚ་དགོས་གཏུགས་དེ་སེམས་མར་ཏོག་ཙམ་ལྷོད་ལྷོད་བྱེད་ཡག་ཅིག་ད་འདིའི་ནང་ལ་སངས་རྒྱས་བཅོམ་ལྡན་འདས་སྔོན་མ་ལོ་དྲུག་དཀའ་སྤྱད་གནང་ནས་ཨ་ནི་དཀའ་སྤྱད་ཀྱི་འབྲས་བུ་མཐོང་ཡག་མེད་པ་གཟིགས་ནས་ཨ་ནི་ཐུགས་མཉམ་བཞག་གི་ངང་ལ་གནང་བ། ད་དེ་མཉམ་བཞག་གནང་ཡག་ལ་ག་འདྲས་གནང་བ་ཟེར་ན་ཨ་ནི་དབུགས་ལ་མཉམ་པར་བཞག་པ། དབུགས་དེ་ང་རང་ཚོ་ཚང་མ་དུས་རྒྱུན་ནས་བཏང་གི་ཡོད་རེད། དབུགས་མ་བཏང་ཤི་ཚར་རེད་བ། ད་དེ་ཉི་མའི་ཁོ་ན་ཡིན་ནའི་རེད། མཚན་ཁོ་ན་ཡིན་ནའི་རེད། གཉིད་ཁུག་པ་ཡིན་ནའི་དབུགས་བཏང་གི་ཡོད་རེད་བ། དེ་ཡིན་དུས་དབུགས་འདི་ང་རང་ཚོ་ཤེས་པ་ཡོད་པའི་སྒང་ལ་དབུགས་དེ་ནང་ལ་ཡར་རྔུབ་པའི་སྒང་དེ་ཨོ་ནང་དུ་ཡར་སླེབས་སོང་བསམ་པ་ཅིག་ད་མར་བཏང་པའི་སྒང་དེ་ཕྱི་ལོགས་ལ་མར་འགྲོ་གི་འདུག་བསམ་པ། འོ་དེ་འདྲས་ཡར་མར་དབུགས་ཀྱི་འགྲོ་སྟངས་དེ་ལ་ཡར་རིག་པ་གཏད་ནས་དམིགས་པ་འདི་དེར་གཏད་ནས་སེམས་འདི་དེར་གཏད་ནས་གཞན་དག་བསམ་བློ་དེ་ཚོ་ཙག་གེ་ཙག་གེ་མ་བཏང་ན། མ་བཏང་ཡག་འདི་སྒོམ་རེད་ད། འོ་ད་འདི་བྱས་ཐུབ་པ་ནི་སེམས་མར་འཁྲུག་པ་དེ་མར་འཇགས་ནས་ཞི་བ། ཁ་ཤས་མང་པོ་གཉིད་ཁུག་མི་འདུག་ཟེར་གྱི་འདུག་གཉིད་མ་ཁུག་ན་མར་ཉལ་ཚར་སོང་ཙང་དབུགས་དེ་བལྟས་ནས་དབུགས་དེ་ནང་ཚུར་ཡོང་མར་ཡོང་ག་ལེ་ག་ལེ་ཡང་དེ་ལ་བལྟས་ཚེ་རིང་ང་དང་ཐུང་ང་ག་རེ་བྱས་ནས་བྱེད་ཆོག་གི་ཡོད་རེད། འོ་འདི་འདྲས་བྱས་པས་ན་ཨ་ནི་སེམས་ཀྱི་འཕྲོད་བསྟེན་དེ་ལ་ཏན་ཏན་ཕན་གྱི་རེད། འོ་འདི་ཞུ་ཡག་འདི་འདྲ་ཞིག་ཡིན། ད་ད་རེས་དེ་ཙམ་བྱས་ནས་མཐའ་དོན་དུ་དེ་ནི་ང་རང་ཚོ་གོང་ས་ལྷ་མི་ཐམས་ཅད་མཁྱེན་པ་མཆོག་དབུས་པའི་རིས་སུ་མ་ཆད་པའི་དེ་ནས་ད་འཛམ་གླིང་ཆོས་ལུགས་ཁག་གི་དབུ་འཛིན་དང་མཁས་དབང་རྣམ་པ། དེ་བཞིན་མི་མང་ཡོངས་རྫོགས་ཨ་ནི་ལོ་གསར་པ་འདིའི་ནང་ལ་ཡ་དེ་ནས་ནད་མུག་འཁྲུག་རྩོད་འགལ་རྐྱེན་བར་ཆད་ཐམས་ཅད་དམིགས་མེད་དུ་ཞི་ནས་དེ་ནས་བདེ་སྐྱིད་ཀྱི་ཕུན་སུམ་ཚོགས་པའི་དཔལ་ལོངས་སུ་སྤྱོད་པའི་ཨ་ནི་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོ་ཡི་གནམ་ལོ་གསར་དུ་བཞད་པའི་དུས་འདིར། བོད་མི་ཡོངས་ཀྱི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་སྐྱེས་ཆེན་རྣམས་དང་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས། ལོ་གསར་པའི་ནང་གཞིས་བྱེས་བོད་མི་རྣམས་ཀྱི་བསོད་ནམས་དང་དབང་ཐང་རླུང་རྟ་ཡར་ལ་བྱེད་ཅིང་ནད་མེད་ཚེ་རིང་དང་བདེ་སྐྱིད་དཔལ་དང་ལྡན་པའི་བཀྲ་ཤིས་པ་དང་བསམ་པའི་དོན་རྣམས་བདེ་བླག་ཏུ་འགྲུབ་པ་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་འགྲུབ་པ་དང་གཞིས་བྱེས་མཉམ་འཛོམས་ཡོང་བར་སྨོན་འདུན་ཤུགས་དྲག་ཞུ་རྒྱུ་ཡིན། འདས་མ་ཐག་པའི་ལོ་ཡི་ནང་འཛམ་གླིང་གང་སར་ནད་ཡམས་ཀྱི་དཀའ་ངལ་ཧ་ཅང་ཆེ་བ་བྱུང་བ། མི་ཡི་ཚེ་སྲོག་དང་དཔལ་འབྱོར་སོགས་ལ་གོད་ཆག་ཆེན་པོ་བྱུང་ཡོད། དུས་སྐབས་དེ་ཡི་རིང་དངོས་སུ་ནད་ཡམས་དང་འབྲེལ་བའི་ཕྱག་ལས་གནང་མཁན་སྨན་པ་དང་སྨན་གཡོག་འབྲེལ་ཡོད་ལས་བྱེད་ཡོངས་དང་དཔལ་འབྱོར་གྱི་རོགས་ཕན་གནང་མཁན་ཡོངས་ལ་གོ་སྐབས་འདི་བརྒྱུད་ནས་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ལོ་གསར་པ་འདི་ཡི་ནང་ནད་ཡམས་སྔོན་འགོག་གི་སྨན་ཁབ་སོགས་ལ་བརྟེན་ནས་ནད་ཡམས་རྒྱུན་ཆད་པའི་རེ་སྨོན་ཞུ་རྒྱུ་དང་། བོད་མི་རྣམས་དང་འབྲེལ་ཡོད་ཚང་མས་ནད་ཡམས་ཐད་ད་དུང་ཡང་སྣང་ཆུང་མ་ཤོར་བར་སྔོན་འགོག་ཐབས་ལམ་བསྟེན་དགོས་པ་དང་། དེ་བཞིན་སྒྲོལ་མའི་གཟུངས་སྔགས་དང་། སྨན་གཟུངས། མ་ཎི་དང་སིདྡྷི་གསོག་སྒྲུབ་ཐུབ་ན་ཚེ་འདིའི་ནད་དང་གནོད་པ་ཞི་བ་དང་། རང་གི་བསམ་པའི་དོན་རྣམས་འགྲུབ་ཐུབ་པའི་དགེ་ཕན་ཆེན་པོ་ཡོད། དེ་བཞིན་རང་རེ་རྣམས་ཀྱིས་འགན་འཁུར་བྱ་དགོས་པ་གལ་ཆེ་བ་ཞིག་ནི། བོད་མིའི་ཆོས་དང་རིག་གཞུང་ཧ་ཅང་ཕྱུག་པོ་འདི་ཉིད་རང་རེའི་མེས་པོ་རྣམས་ཀྱིས་འདས་པའི་མི་རབས་མང་པོའི་རིང་གཅེས་ཉར་ཐུབ་ཡོད་པའི་བོད་ཀྱི་སྐད་ཡིག་དང་ཆོས་རིག་གཞུང་རྣམས་ལ་དོ་སྣང་དང་འབད་པ་ཆེན་པོས་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་བྱེད་རྒྱུའི་འདུན་པ་དང་སེམས་ཤུགས་བསྐྱེད་དེ་རྒྱུན་འཛིན་གནང་ཐུབ་དགོས་པ་གལ་ཆེན་པོ་ཆགས་ཡོད། བོད་ནང་གི་བོད་མི་རྣམས་ཀྱིས་དགེ་སྒྲུབ་སྡིག་སྤོང་དང་། རང་མི་རིགས་ཀྱི་སྐད་ཡིག་རིག་གཞུང་སོགས་ལ་མུ་མཐུད་དེ་བློས་གཏོང་ཆེན་པོས་རྒྱུན་འཛིན་གནང་དང་གནང་བཞིན་པ་ནི་ཧ་ཅང་བསྔགས་བརྗོད་འོས་པའི་གནས་སུ་གྱུར་ཡོད། ད་དུང་ཡང་སེམས་ཤུགས་མ་ཆག་པར་རྒྱུན་འཛིན་དར་སྤེལ་གནང་ཐུབ་པའི་རེ་བ་དང་ཡིད་ཆེས་ཞུ་བཞིན་ཡོད། གཞིས་འཁོད་བོད་མི་རྣམས་ཀྱི་གྲངས་འབོར་ཉུང་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དང་རླབས་ཆེན་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པར་བརྟེན། བོད་མིའི་ཆོས་དང་རིག་གཞུང་ལ་དོ་སྣང་ཆེ་རུ་འགྲོ་བཞིན་པ་དང་། མདོར་ན་བོད་ཀྱི་ཆོས་སྲིད་གང་ཐད་ནས་རྒྱབ་སྐྱོར་དང་བསྔགས་བརྗོད་གནང་བཞིན་ཡོད། ལོ་འདི་བོད་མི་རྣམས་ལ་༸གོང་ས་༸སྐྱབས་མགོན་མཆོག་གིས་མང་གཙོ་གསོལ་སྩལ་གནང་སྟེ་ལོ་ངོ་60་བརྒལ་བ་ཆགས་ཀྱི་ཡོད། ལོ་ལྔ་རེའི་མཚམས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་གནང་སྲོལ་བཞིན། འདིར་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་གྲུབ་ཟིན་ཀྱང་ད་དུང་དངོས་གཞིའི་འོས་བསྡུ་བྱ་རྒྱུའི་གྲབས་བྱེད་བཞིན་ཡོད། དེ་ཡང་མང་གཙོ་ཞེས་པ་ཐོབ་ཐང་དང་འགན་འཁུར་ཡ་མ་བྲལ་བ་སྤྱོད་ཐུབ་དགོས་པ་གལ་ཆེ། བོད་མིའི་ཆིག་སྒྲིལ་དང་ལམ་ལུགས་སོགས་ལ། མཐུན་ལམ་སོགས་ལ་མི་གནོད་པར་ཡ་རབས་སྤྱོད་བཟང་དང་། ཕན་ཚུན་གུས་ཞབས་དང་ལྡན་པའི་ཐོག་ནས་མཉམ་ཞུགས་ཀྱི་ཆ་ཤས་བཞེས་ཏེ། བོད་མིའི་མང་གཙོའི་ལམ་ལུགས་འདི་ལ་ ཡིད་སྨོན་དང་བསྔགས་བརྗོད་ཡོང་བ་ཞུ་ཐུབ་དགོས། མཐའ་དོན་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གི་ཞབས་པད་བསྐལ་བརྒྱར་བརྟན་ཅིང་རླབས་ཆེན་ཐུགས་ཀྱི་བཞེད་དགོངས་རྣམས་ལྷུན་གྱིས་འགྲུབ་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་ཏེ་གཞིས་བྱེས་མཉམ་འཛོམས་ཡོང་བ་སྨོན་འདུན་ཞུ་རྒྱུ་དང་། བཀྲ་ཤིས་བདེ་ལེགས། ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། ང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དབང་དུ་བཏང་བའི་ཐོག་ནས་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་རེད། གཙོ་བོ་བོད་ནང་ལ་ཡོད་པའི་གཞིས་ལུས་མི་མང་རྣམ་པ། འདི་ནས་རྒྱ་གར་དང་རྒྱལ་སྤྱི་ལ་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བྱེད་མཁན་ཚང་མ་ལ། བོད་རྒྱལ་ལོ་2148 རབ་གནས་ལྕགས་གླང་ལོ་ལ་ཨ་ནི་ངས་བཀའ་ཤག་གི་ཚབ་བྱས་བྱས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ད་ལོའི་ལོ་གསར་པ་ནང་ལ་རྣམ་པ་ཚང་མ་ལ་འཕྲོད་བསྟེན་རེད། སྐུ་ཁམས་རེད། བཟང་པོ་ཡོང་བ་ཤོག་ཅེས་ཞུ་ཡ་དང་། ཨ་ནི་རྣམ་པ་ཚོ་ནང་མི་སྤྱི་ཚོགས་ཡོངས་ཡར་རྒྱས་གོང་འཕེལ་འགྲོ་བ་ཤོག་ཅེས་སྨོན་འདུན་ཞུ་ཡ་གཅིག་འདི་ཡིན། འདི་ནས་ད་བོད་ནང་ལ་བོད་མི་གི་གནས་སྟངས་ཐོག་ཆ་བཞག་པ་ཡིན་པ་ཡིན་ན། ད་བཀྲ་ཤིས་དབང་ཕྱུག་ལགས་ཉེ་ཆར་གློད་གྲོལ་བཏང་བ་རེད། དེ་ཡིན་ན་ཡང་ཁོ་རང་དང་པོ་རང་ནས་ལོ་5་རིང་ག་ལ་ཨ་ནི་བཙོན་བཟུང་བྱེད་ཡ་ཁོ་རང་ཁྲིམས་དང་འགལ་བ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ཉེ་ཆར་རང་ནི་ལོ་19་བྱེད་མཁན་བསྟན་འཛིན་ཉི་མ་ལགས་ཀྱི་གནས་སྟངས་ཐོག་ཆ་བཞག་པ་ཡིན་ན་ཉེས་རྡུང་རང་བཏང་བྱས་བཀྲོངས་འདུག་བ། དེ་སོང་ཙང་བོད་ཀྱི་ནང་གི་གནས་སྟངས་འདི་ད་ལྟ་ཡིན་ན་ཡང་ཛ་དྲག་གནས་བསྡད་ཤག་དམིགས་བསལ་ཨ་རི་ནས་བོད་དོན་རྒྱབ་སྐྱོར་དང་ཨ་ནི་སྲིད་ཇུས་འདི་ཨ་ནི་ཁྲིམས་ཆགས་པའི་རྗེས་སུ་བོད་ནང་ལ་ཛ་དྲག་རུ་དམ་རུ་བཏང་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད་ཤག་གང་ཟེར་ན་ད་སྲིད་ཇུས་འདི་ནང་ལ་ཨ་ནི་བོད་དོན་ལ་ཆབ་སྲིད་ཐོག་ནས་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་རེད། དེའི་ཐོག་ལ་ཨ་ནི་ཆོས་དད་རང་དབང་དང་ཡང་སྲིད་ཁོར་ཡུག་ཨ་ནི་བོད་མི་སྒྲིག་འཛུགས་ཀྱི་མང་གཙོ། དམིགས་བསལ་བོད་མི་སྒྲིག་འཛུགས་ངོས་འཛིན་གནང་ཡ་དང་ཨ་ནི་སྲིད་སྐྱོང་ལ་ཡིན་པའི་ནས་ངོས་ལེན་གནང་ཡ་འདི་གས་འདི་ད་ཁོ་ཆབ་སྲིད་ཀྱི་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་ཙང་བོད་ནང་ལ་དམ་དྲག་ཤུགས་ཆེ་རུ་འགྲོ་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད་ཤག་དེ་སོང་ཙང་ཨ་ནི་ལོ་གསར་པ་འདི་ནང་ལ་ང་ཚང་མས་ཀྱི་དམ་བཅའ་ལེན་ཡ་དེ་ཨ་ནི་བོད་ནང་གི་བོད་མི་གི་མངོན་འདོད་མ་འགྲུབ་བར་དུ། རེད་བ། ང་ཚོ་ཚང་མས་ཀྱི་ལས་འགུལ་སྤེལ་གྱི་ཡིན། གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡིན་བྱས་བྱས་ཨ་ནི་ཁས་ལེན་བྱས་བྱས་ཨ་ནི་དགོངས་པ་བཞེས་དགོས་པ་དེ་ཤིན་ཏུ་གལ་ཆེན་པོ་རེད་ཤག་ཞེས་ཞུ་ཡ་གཅིག་དེ་ཡིན། ཨ་ནི་གཉིས་ནས་ད་ནད་ཡམས་འདི་འཛམ་གླིང་ཡོངས་ལ་ཁྱབ་བསྡད་ཡོད་རེད། ད་ཉེ་བའི་ཆ་ནས་ད་ཁབ་ཐོན་ཙང་ཨ་ནི་ཉུང་རུ་འགྲོ་གི་ཡོད་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ཡང་ནད་ཡམས་ཛ་དྲག་གི་ཉེན་ཁ་ཆེ་ཡ་ཅིག་དབྱིན་ཇི་ལུང་པ་རེད། སའུ་ཐ་ཨ་ཧྥི་རི་ཀ་རེད། ཨ་ནི་བྷར་ཛིལ་ནས་ཐོན་ཡོང་དུས་སྐབས་ལ་ཨ་ནི་ཡང་ཁོ་ནད་ཡམས་ཀྱི་གནས་སྟངས་འདི་ཛ་དྲག་རུ་འགྲོ་ཤག་མ་ཚད་ཨ་ནི་ཨ་རི་དང་ནུབ་ཕྱོགས་ལྟ་བུ་ཡིན་པ་ཡིན་ན་ནིའུ་ཡར་དང་ཁྲིས་མཱས་ལ་འདུ་འཛོམས་ཆེན་པོ་བྱས་པ་ལ་བརྟེན་ནས་ནད་ཡམས་ཁྱབ་ཡ། རྒྱ་གར་ལ་ཡིན་པ་ཡིན་ན་དི་ཝཱ་ལི་རྗེས་ལ་ནད་ཡམས་ཤུགས་ཆེ་རུ་ཁྱབ་ཡ་གི་གནས་སྟངས་ཆགས་ཡོད་དུས་སྒང་ལ་ང་ཚོས་ད་ལོ་གསར་པ་རེད། འདུ་འཛོམས་བྱེད་ཀྱི་ཡོད་རེད། བྱེད་དགོས་གལ་རེད། དེ་ཡིན་ན་ཡང་འདུ་འཛོམས་མང་དྲགས་ན་ནད་ཡམས་ཁྱབ་ཡ་གི་ཉེན་ཁ་ཤུགས་ཆེན་པོ་ཞེ་པོ་རེད་ཅེས་ཞུ་ཡ་ཡིན། ཉེ་ཆར་ཨ་ནི་མཁས་པ་གཅིག་གིས་གསལ་པོ་ཞེ་དྲག་གསུངས་ཤག་ནད་ཡམས་ཁྱབ་དགོས་དོན་གཙོ་བོ་དོན་ཚན་གསུམ་འདུག་གཅིག་དེ་ད་ང་ནང་མི་སྤུན་ཀྱག་མཉམ་དུ་འཛོམས་བསྡད་ཡོད། འདི་སོང་ཙང་སྣང་དག་ཡོང་གི་མ་རེད་བྱས་བྱས་ཁ་རས་མ་མཆོད་ཡ་གཅིག་ད་ངའི་ཁོ་རང་གྲོགས་པོ་འཆམ་པོ་ཞེ་པོ་ཅིག་ཡིན། གྲོགས་མོ་འཆམ་པོ་ཞེ་པོ་ཅིག་ཡིན། ད་ཁ་རས་མ་གོན་བྱས་ང་གཉིས་འཛོམས་ན་འགྲིག་གི་རེད་བྱས་བྱས་ཡང་ལྷོད་ཡངས་འགྲོ་བའི་གཉིས། གསུམ་པ་འདི་ད་ང་ལས་རོགས་རེད། དེ་སོང་ཙང་ད་ང་ཚོ་ཉིན་ལྟར་རེ་བཞིན་ཐུག་གི་ཡོད་ཙང་ཡང་ལྷོད་ཡངས་བཏང་བྱས་ཁ་རས་མ་གོན་ཐག་རིང་མ་བསྟེན་བྱས་པ་ལ་བརྟེན་ནས་ནད་ཡམས་ཁྱབ་ཆེ་ཤོས་རྒྱུ་མཚན་འདི་རེད་ཟེར་གི་འདུག་བ། དེ་སོང་ཙང་ད་ལོ་གསར་ལ་འདུ་འཛོམས་བྱེད་པའི་སྐབས་ལ་ནང་མི་སྤུན་ཀྱག་རེད། གྲོགས་པོ་གྲོགས་མོ་རེད། ཨ་ནི་ལས་རོགས་འཛོམས་ཡས་ཀྱི་གནས་སྟངས་ཆགས་ཀྱི་ཡོང་གི་ཡོད་དུས་སྒང་ལ་ནད་ཡམས་ཁྱབ་ཡས་ཀྱི་ཉེན་ཁ་འཇིགས་པོ་ཞེ་པོ་ཡོད་རེད། དེ་སོང་ཚང་མས་སྤྱང་གྲུང་གནང་རོགས་གནང་། གཟབ་གཟབ་གནང་རོགས་གནང་བྱས་བྱས་འབོད་སྐུལ་ནན་ཏན་ཞུ་ཡས་གཅིག་འདི་ཡིན། དེ་ནས་ད་ཁ་སོ་རེད། ཉེ་ཆར་རང་ཨ་ནི་འོས་བསྡུ་ལྷན་ཁང་ནས་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་གྲུབ་འབྲས་འདི་གསལ་བསྒྲགས་གནང་ཚར་བ་རེད། འདི་སོང་ཙང་ཚང་མས་ཀྱིས་ཨ་ནི་ཆ་ཤས་ལེན་དགོས་ཤིན་ཏུ་གལ་ཆེན་པོ་ཞིག་རེད། ཨ་ནི་སྔོན་འགྲོ་ནང་ལ་ཕལ་ཆེར་76%་77་ཅིག་གིས་ཆ་ཤས་ལེན་ཡོད་ས་རེད། དངོས་གཞི་ལ་བརྒྱ་ཆ་80་གྱ་གྲངས་ལྷག་གིས་ལེན་གྱི་ཨ་ནི་ངས་རེ་བ་ཞུ་གི་ཡོད། འབོད་སྐུལ་ཞུ་གི་ཡིན། ནས་ཆ་ཤས་ལེན་པའི་སྐབས་ལ། ཆོལ་ཁ་དང་ཆོས་བརྒྱུད་ཀྱི་ཕྱོགས་ཞེན་དང་དབྱེ་འབྱེད་མེད་པའི་ཐོག་ནས་ བོད་སྤྱི་པ་ལ་ཕན་ཡ་དོན་དག་ལ། རྡོག་རྩ་གཅིག་སྒྲིལ་ལ་ཕན་ཡ་དོན་དག་ལ། མཐུན་སྒྲིལ་ལ་ཕན་ཡ་དོན་དག་ལ། གོང་ས་མཆོག་གི་བཀའ་དགོངས་གཞི་བཟུང་བོད་ནང་གི་བོད་མི་གི་མངོན་འདོད་སྒྲུབ་ཡ་ཆེད་དུ་སུས་དཀའ་ལས་རྒྱག་གི་རེད། འདི་གའི་དགོངས་པ་བཞེས་པའི་ཐོག་ནས་ཨ་ནི་འོས་འཕེན་རོགས་གནང་ཞེས་བྱས་ད་ངས་འབོད་སྐུལ་ཞུ་ཡ་ཡིན། གང་ཟེར་ན་གོང་ས་མཆོག་གསོལ་རས་གནང་བཞག་མང་གཙོ་འདི་འཛམ་གླིང་ལ་ངོམས་སུ་ཆོག་པ་ཅིག་ཡོད་རེད། འདི་ང་ཚོའི་གི་གང་མང་ཆ་ཤས་ལེན་པའི་ཐོག་ནས་ཨ་ནི་སྔར་ལས་ལྷག་ཡག་ག་བྱུང་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་དགའ་སྤོབས་ཆེན་པོ་བྱེད་ཡ་གི་གནས་སྟངས་ཆགས་ཀྱི་རེད་ཅེས་བྱས་ཞུ་ཡ་གཙོ་བོ་འདི་ཡིན། འདི་སོང་ཙང་ཨ་ནི་ད་ལོའི་ལོ་གསར་པ་འདི་ནང་ལ་ཨ་ནི་རྣམ་པ་ཚང་མ་ཨ་ནི་སྤྲོ་བོ་ཡོང་བའི་གི་རེ་བ་ཞུ་གི་ཡོད། འཕྲོད་བསྟེན་ཐོག་ནས་ཡིན་པ་ཡིན་ནའི་ཡང་རྣམ་པ་ཚང་མས་གི་གཟབ་གཟབ་གནང་རོགས་གནང་། ཨ་ནི་གོང་འཕེལ་འགྲོ་ཡ་གི་རེ་བ་ཞུ་གི་ཡོད། ཨ་ནི་དམིགས་བསལ་ཨ་ནི་བོད་ཀྱི་རྩ་དོན་དེ་ཨ་ནི་ད་ལོའི་ལོ་ལ་ཨ་ནི་ག་ཟེར་དགོས་རེད། ཡར་རྒྱས་ཆེན་པོ་འགྲོ་བའི་ཐོག་ནས་རེད་ད། ཨ་ནི་བོད་ནང་གི་བོད་མི་གི་མངོན་འདོད་དེ་འགྲུབ་པར་ཤོག་འགྲུབ་ཡ་ཆེད་དུ་ལོ་གསར་པ་གི་དམ་བཅའ་དེ་ག་རེ་ལེན་དགོས་འདུག་ཞུ་ན། ང་ཚང་མས་ལས་འགུལ་སྤེལ་གྱི་ཡིན། བོད་ནང་གི་ཛ་དྲག་པའི་གནས་སྟངས་དེ་འཛམ་གླིང་ཡོངས་ལ་ཧ་གོ་ཐུབ་པ་བྱེད་ཀྱི་ཡིན། བོད་དོན་ལ་རྒྱབ་སྐྱོར་ཤུགས་ཆེན་པོ་ལེན་ཐུབ་པ་བྱེད་ཀྱི་ཡིན། འདི་ལེན་པ་ཡིན་ན་ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་ཐུབ་ཀྱི་རེད་བསམ་པའི་གི་ཨ་ནི་ཚང་མས་ཀྱི་ཁས་ལེན་དང་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡ་ཡིན། མཐའ་དོན་གོང་ས་མཆོག་སྐུ་ཚེ་རིང་པོ་གནས་པ་དང་ཨ་ནི་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་བོད་མི་མཉམ་འཛོམས་གང་མགྱོགས་ཡོང་བའི་གི་རེ་བ་ཞུ་གི་ཡོད། སྨོན་འདུན་ཞུ་གི་ཡོད། ལོ་གསར་པ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་གནམ་ལོའི་རང་ཞལ་གསར་དུ་བཞད་པའི་དགའ་སྟོན་ལ། ངས་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ནས། གཞིས་བྱེས་གཉིས་ལ་གནས་པའི་བོད་མི་ཡོངས་ལ་མཛའ་ཞིང་བརྩེ་བའི་ངང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལོ་སྔ་མ་འདི་རྒྱ་ནག་ཝུ་ཧན་ནས་མཆེད་པའི་ཨ་ནི་ཏོག་དབྱིབས་གཉན་རིམས་འདི་གི་རྐྱེན་བྱས་ནས་ད་ཅིག་འཛམ་བུ་གླིང་སྤྱི་ཡོངས་ལ་ད་གང་ཅི་ལུས་ཀྱི་སྡུག་བསྔལ་སེམས་ཀྱི་སྡུག་བསྔལ་ལ་སོགས་པ་ད་མང་པོ་ཞིག་མྱངས་དགོས་ཀྱི་གནས་བབ་དེ་འདྲ་ཆགས་པ་རེད། ད་ལོ་གསར་པ་འདི་ནས་བཟུང་སྟེ་ཨ་ནི་ནད་ཡམས་འདི་ད་འཇིག་རྟེན་འདི་ནས་རྩ་ཡལ་དུ་ཕྱིན་ནས་ཨ་ནི་བདེ་སྐྱིད་ངང་ལ་གནས་ཡག་གི་སྨོན་འདུན་ཞུ་ཡ་དང་། ཨ་ནི་ཅིག་ང་རང་ཚོ་བོད་པ་ཚང་མ་ལོག་རྡོག་རྩ་གཅིག་ཏུ་སྒྲིལ་བའི་ཐོག་ནས་རྩ་དོན་ཁོ་ནའི་ཆེད་དུ་ཨ་ནི་དུས་ཚོད་འདའ་ཡག་གི་འབོད་སྐུལ་ཡང་ཞུ་ཡ་ཡིན། ཨ་ནི་གཙོ་བོ་འདི་ད་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོ་བོད་མི་ཙམ་མ་རེད། འཛམ་བུ་གླིང་གི་བླ་ན་མེད་པའི་ཨ་ནི་ཞི་བདེའི་དབུ་ཁྲིད་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཨ་འདིའི་ནང་ང་ཚོ་བོད་པ་ཚོས་ཀྱི་ད་གང་ཅི་རྒྱལ་བའི་བཀའ་གསུང་ཅི་སྒྲུབ་ཞུ་དགོས་ཡ་འདི་ད་ལས་འགན་གཙོ་བོ་ཞིག་རེད། ཨ་ནི་འདི་ཚོའི་ཐོག་ལ་ཅིག་ཡང་སོ་སོའི་གི་འདོད་ཕྱོགས་ཡིན་ན་སྒྲུབ་དགོས་ཡ་འདྲ་ཞིག་འདོད་ཕྱོགས་མེད་ན་སྒྲུབ་མི་དགོས་པ་དེ་འདྲ་མ་ཡིན་པ་བྱས་ནས་གང་ཅི་རྒྱལ་བའི་བཀའ་སློབ་གང་དང་གང་གནང་བ་འདི་གའི་ཐོག་ལ་སློབ་སྦྱོང་གནང་ཡ་དང་ཨ་ནི་ལག་ལེན་ལ་འཇུག་དགོས་ཡ་འདི་གནད་འགག་ཆེན་པོ་རེད་འདི་ཞུ་ཡ་ཡིན་ལགས།